དེ་རིང་ག་ཚོད་རྒྱ་གར་གྱི་མང་གཙོའི་དུས་དྲན་ཐེངས་75པ་ད་དེ་རིང་སྲུང་བརྩི་ཞུ་བའི་སྐབས་ལ། བོད་མི་སྒྲིག་འཛུགས་དང་ད་ག་ནང་བཞིན་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི། རྒྱ་གར་གཞུང་མང་ལ་སྙིང་ཐག་པ་ནས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་བཞིན་ད་རྒྱ་གར་གཞུང་མང་ང་ཚོའི་བཙན་བྱོལ་བོད་མི་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་ཙང་ང་ཚོའི་ངོས་ནས་ད་དེ་རིང་གི་དུས་ཚོད་འདི་ལ་ཡང་ངས་ག་རེ་ཞུ་འདོད་འདུག་ཟེར་ན། ང་ཚོའི་ཅིག་བཀའ་དྲིན་ཆེན་པོ་ཡིན་པ་དེ་བོད་པ་མི་གི་སེམས་པའི་ནང་བསམ་ཤེས་དང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། དེ་ཙང་བཀའ་དྲིན་ནམ་ཡང་བརྗེད་ཡ་མེད་པ་དེ་རེད། ད་རྒྱ་གར་རང་བཙན་ཐོབ་མ་ཐག་ཏུ་ཨ་ནི་ཁོ་རང་ཚོ་ཚོགས་ཆུང་ཅིག་བཙུགས་གནང་ནས་བཅའ་ཁྲིམས་ཚོགས་འདིའི་ནང་ཚོགས་མི་བདུན་ཡོད་རེད། དེའི་གི་ཚོགས་གཙོ་དེ་ཌོག་ཊར་ཨམ་བེད་ཀར། འདི་ཚོགས་ཆུང་གི་གཏན་ལ་བབས་ཚར་བའི་རྗེས་ལ་ཨ་ནི་སྤྱི་ཟླ་དང་པོའི་ཏ་རིག་26་1950ནས་ཨ་ནི་མང་གཙོའི་དུས་དྲན་འདི་ད་སྲུང་བརྩི་ཞུ་ཡ་འགོ་ཚུགས་པ་རེད་པ། ད་ངས་འདུག་སེ་བལྟས་པའི་སྐབས་ལ་མང་གཙོའི་ལམ་ལུགས་འདིའི་ནང་ལ་ཆ་ཤས་ཟེར་ན་མི་འདུག་ད་ཡག་ཤོས་ཅིག་ག་རེ་ཡོད་ཟེར་ན། ཆབ་འབངས་ཚང་མ་ལ་འགན་གཅིག་པ། ཐོབ་ཐང་གཅིག་པ། འདི་ཞེ་དྲག་གི་གནད་འགག་རེད། འདི་ཚང་མས་མཁྱེན་པ་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཐོབ་ཐང་གཅིག་པ། ལས་འགན་གཅིག་པ། ཐོབ་ཐང་ཡོད་པ་དེ་གཞིར་བཟུང་ལས་འགན་དེ་ཡང་སྒྲུབ་དགོས་ཡ་དེ་ཞེ་དྲག་གནད་འགག་རེད་པ། དེ་རེད། ཨ་ནི་ད་ང་རང་ཚོ་བོད་མི་སྐྱབས་བཅོལ་སླེབས་ཚར་དང་ལམ་སང་༸གོང་ས་༸སྐྱབས་མགོན་ཆེན་པོའི་མང་གཙོའི་ལམ་ལུགས་དེ་ཨ་ནི་ང་ཚོ་གསོལ་རས་གནང་བ་རེད་པ། དེ་བྱས་ཐེངས་དེ་ཅི་འཛམ་བུ་གླིང་ག་པར་བལྟས་པ་འདྲ་བྱས་ན། མང་གཙོའི་འདི་ལམ་ལུགས་དེ་རག་ཡག་ཆེད་དུ་ཨ་ནི་སྐུ་ལས་མང་པོ་སྐྱོན་དགོས་པ་རེད། འཐབ་རྩོད་མང་པོ་བྱེད་དགོས་པ་རེད། ད་ང་ཚོ་བོད་པ་ཐུན་མོང་མ་ཡིན་པ་༸གོང་ས་མཆོག་གིས་གསོལ་རས་གནང་བ་རེད་པ། དེ་ཡིན་ཙང་ད་འདུག་རྒྱབ་བཤིག་རྒྱག་བལྟས་པའི་སྐབས་ལ་1960ནས་ད་ལྟ་བར་དུ་མང་གཙོའི་ལམ་ལུགས་དེ་ཨ་ནི་ག་ཚོད་རེད། བོད་མི་ད་ཐོག་མར་ང་ཚོ་མང་གཙོ་ལམ་ལུགས་ལག་ལེན་བསྟར་སྟངས་བྱེད་སྟངས་བྱེད་ལུགས་གང་ག་ཤེས་ཀྱི་ཡོད་མ་རེད་པ། དེ་ཙང་ད་1960ནས་དངོས་གནས་སྤུ་གུ་ཆུང་ཆུང་ཅིག་སྐྱེས་ཚར་ནས་དགོངས་པ་བརྒྱབ། དེ་ནས་དགོངས་པ་བརྒྱབ། དེ་ནས་རྒྱུག་སྟངས་བསླབ་པ་ནང་བཞིན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་དེའི་སྐབས་ཀྱི་སྲི་ཞུ་བ་ཚོ་གིས་སྐུ་ལས་ཞེ་པོ་བསྐྱོན། བསྐྱོན་ནས་ད་ད་ལྟ་ང་ཚོ་མང་གཙོ་གི་ཅིག་ལག་ལེན་བསྟར་ཡ་ཚད་ལྡན་ཅིག་ཚད་ལྡན་རེད་ལབ་ན་ད་འགྲིག་མ་འགྲིག་པ་གང་ཡོད་མ་རེད་དྲན་གྱི་འདུག་རེད་པ། དེ་ཡིན་ཙང་ད་གིན་ངས་ཞུས་པ་ནང་བཞིན་མང་གཙོ་ལ་ཐོབ་ཐང་དང་གཅིག་པ་ལས་འགན་གཅིག་པ། ད་ཐོབ་ཐང་དེ་ལེན་ཤེས་པ་བྱས་དང་འགན་དེ་འཁུར་མ་ཤེས་པ་བྱས་ན། ཨ་ནི་ཏག་ཏག་ཁྱིམ་དེ་ཡོད་མ། བོད་པ་མི་རེ་ངོ་རེ་གིས་ང་རང་ཚོ་གི་འགན་དེ་ཡག་པོ་ཅིག་འཁྱེར་ན་འཁྱེར་བ་འདྲ་བྱས་ན། ཏན་ཏན་རྒྱལ་བ་རིན་པོ་ཆེ་གི་མང་གཙོའི་ལམ་ལུགས་དེ་ག་ཚོད་རེད་སྒྲོམ་གཞི་གནང་ཤེས་པ་དེ་ཨ་ནི་ཚད་ལྡན་ཅིག་ཡོང་གི་རེད། ང་ཚོ་ཐོབ་ཐང་མ་གཏོགས་འགན་འཁྱེར་མ་ཤེས་པ་འདི་འདྲའི་གི་ཚོར་བ་ཅིག་བྱུང་བ་འདྲ་བྱས་ན། ཨ་ནི་ཏག་ཏག་ཁྱིམ་བསྡད་ཀྱི་མེད་པ་ཞིག་དེ་ང་རང་གི་བསམ་ཚུལ་ཡིན།